ལགས་སོ། དེ་ནས་ཚད་མ་རྣམ་འགྲེལ་ཅེས་པའི་དྲ་ཚིགས་འདིར་བཞུགས་པའི་དྲ་གྲོགས་ཚང་མ་ལ་གུས་ཕྱག་དང་བཅས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་གུས་པ་དང་ལྟ་བུ་མཚོན་ན་སྐྱེས་སྟོབས་ཀྱི་ཤེས་རབ་སྦྱངས་སྟོབས་ཀྱི་ཡོན་ཏན་ཕྱོགས་གང་གི་ཆ་ནས་དེ་ནས་ཆ་དམན་པ་ཅིག་རེད། དེའི་རྒྱུ་མཚན་གྱིས་ཁྱེད་རྣམ་པ་དང་འདིའི་ནང་དུ་དུས་ཚོད་འཕྲོ་བརླག་ལྟ་བུ་ཙམ་མ་གཏོགས་པའི་བློ་སྐྱེད་ཐོན་ཐུབ་པའི་དེ་ནས་ད་སྔོན་མའི་ལེགས་བཤད་ཟེར་ན་འདྲ་གི། ཡང་ན་ཁྱེད་རྣམ་པ་ཐམས་ཅད་ཅིག་གིས་གོ་རིམ་གང་གི་སྟེང་ནས་བསམ་བློ་བཏང་ན་ད་བློ་སྐྱེད་ཐོན་ཐུབ་པ་ཅིག་ཞུ་རྒྱུ་མེད་པ་རེད། ཡིན་ན་ཡང་ད་དེ་ནས་གོང་ནས་ད་ཁོང་རྣམ་པ་ཚོས་དྲ་གྲོགས་གཅིག་གིས་ད་འདིའི་ནང་དུ་དེ་ནས་ཚིག་ཁ་ཤས་ཤིག་ཞུ་རོགས་གྱིས་གསུངས་འདུག་དེ་གསུངས་པ་ནང་བཞིན་གྱི་ད་དེ་རིང་འདིའི་ནང་དུ་བྱེ་སྨྲའི་རྟགས་ཀྱི་སྐོར་ནས་དེ་ནས་ཚིག་ཁ་ཤས་ཅིག་ད་ཁོ་ཚོས་བྱ་རྒྱུ་འཆར་གཞི་ཟེར་ན་འདྲ་གི། དེ་ནས་བརྗོད་བྱ་དེ་ནས་ཅིག་ད་ཁོང་རྣམ་པ་ཚོས་བཀོད་སྒྲིག་བྱས་འདུག་དེ་ནང་བཞིན་གྱི་ད་རང་གིས་ཡིན་ན་བྱེ་སྨྲའི་རྟགས་སྟེང་ནས་དེ་ནས་ཡར་གཞུང་གོ་མཚམས་ཚད་མ་ཞུ་ཁུལ་བྱེད་རྒྱུ་དེ། ཡིན་ན་ད་བྱེ་སྨྲའི་རྟགས་ཟེར་ད་ཡོངས་གྲགས་ཀྱི་ང་ཚོ་བྱེ་སྨྲའི་རྟགས་ཟེར་རྒྱལ་དབང་དགེ་འདུན། བྱེ་སྨྲའི་རྟགས་ཀྱི་རྟགས་གསལ་ཟེར་ན་ལ། ད་དེ་ནས་དེ་རྒྱལ་དབང་དགེ་འདུན་གཞི་བྱས་པའི་སྟེང་དུ་དེ་ནས་རྟགས་སྟོང་ངེས་ཚུལ་དེ་དང་། དེ་ནས་ཡང་རྟག་པ་དེ་ཡང་གཞི་རྟག་པ་ཁྱད་གཞིར་བཟུང་ནས་དེའི་སྟེང་དུ་བྱས་པས་སྟོང་བ་ངེས་ཚུལ། དེ་ཡང་དེ་ནས་ཕྱིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བའི་ཁྱབ་པ་ངེས་དགོས་མིན། ད་དེ་ནས་སྐོར་ནས་ནམ་རྒྱུན་ད་ང་ཚོའི་ནམ་རྒྱུན་དེ་ནས་དོགས་གཅོད་དེ་ཐམས་ཅད་ཀྱི་དེ་ནས་གནང་གི་ཡོད་པ་དེ་ནི་རེད། དེ་ནས་ཡིན་ན་ད་དེ་ནས་ཕྱོགས་ནས་ད་མདོར་བསྡུས་སུ་ཞུ་ཁུལ་བྱས་པ་ཡིན་ན་དེ་བསམ། དེས་ན་ད་སྤྱིར་བཏང་ང་ཚོའི་རྩ་བའི་སྦྱོར་བ་གཅིག་ད་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་རེད་དེ། ད་ཚད་མ་རྣམ་འགྲེལ་གྱི་སྐབས་ནས་ད་བརྡ་ཆད་དེ་ཤུགས་ཆེ་བ་ཅིག་སླེབས་ཀྱི་ཡོད་རེད། དེ་སླེབས་པའི་རྒྱུ་མཚན་ཡང་ད་ཅིག་ང་ཚོ་ཕྱོགས་སྔ་མ་བྱས་པ་ཡིན་ན་ད་སྒྲ་རྣམས་ཀྱི་ཡོན་ཏན་དུ་ཁས་བླངས་ནས་རིགས་ཤེས་པ་ཚོ་ཡོད། དེ་ནས་སྒྲ་རྟག་པ་ཁས་ལེན་གྱི་ཡོད་པ་ཅིག་རེད། དེའི་དབང་གིས་དེའི་ལོག་རྟོག་དགག་པའི་དབང་དུ་བྱས་ནས་དེ་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་དེ་ཚད་མ་རྣམ་འགྲེལ་གྱི་མགོ་ནས་ད་དེ་ནས་ང་ཚོས་འབྲས་རྟགས་དང་ད་རང་བཞིན་གྱི་རྟགས་དང་མ་དམིགས་པའི་རྟགས་དང་གསུམ་མ་རྒྱས་པར་བཤད་པའི་སྐབས་དེ། དེ་ནས་རང་བཞིན་ཡོད་ཙམ་དང་འབྲེལ་བ་ཅན་གྱི་ངོ་བོ་ཡང་ཞེས་ད་བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པར་བྱེད་པའི་རྟགས་དང་བྱས་པ་རང་གྲུབ་ཙམ་ནས་རང་ཉིད་འཇིག་ངེས་སུ་གྲུབ་པ་ཡིན་པའོ། དེ་ནས་ཅིག་བཏང་ནས་མ་གསུངས་ཡོད་པ་དེ་ནས་ཅིག་རེད། དེ་ནས་ཅིག་དབང་དུ་བྱས་ནས་མ་ཞུ་གི་ཡོད་པ་དེ་ནས་རེད། མ་གཏོགས་པའི་སྤྱིར་བཏང་རྣལ་འབྱོར་བ་ཅིག་གི་ཉམས་ལེན་གྱི་རིམ་པ་ཉམས་ལེན་གྱི་ད་གནད་ཀྱི་རིམ་པའི་དབང་དུ་བྱས་ན། དེ་ནས་ང་ཚོས་ད་ཟག་བཅས་ཉེར་ལེན་ཕུང་ན་ཚེ་འདི་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར། ད་ཅིག་ང་ཚོས་འཆི་བ་མི་རྟག་པ། ཚེ་མི་རྟག་པ། དེ་རིང་དེ་སྒོམ་དགོས་པ་དེ་ཧ་ཅང་རྣལ་འབྱོར་གྱི་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ན་དེ་ཧ་ཅང་དེ་ནི་གལ་ཆེ་ཤོས་ཅིག་ཆགས་འདུག་ཡོད་པ་དེ་ནི་ཅིག་ཡ་གསུང་གི་འདུག་དེ་ནི་རེད། ད་ཡིན་ན་ཡང་ཚད་མ་རྣམ་འགྲེལ་གྱི་དབང་དུ་བྱས་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་དེ་ནི་རེད་འོང་གི་དེ། ད་དེའི་སྟེང་དུ་དེ་ནི་ངེས་འོང་གི་དང་དེ་ནི་ཕྱོགས་ཆོས་ངེས་དེ་ནི་རྗེས་ཁྱབ་ལྡོག་ཁྱབ་ལ་སོགས་ངེས་འོང་གི་དེ། ད་དེ་ནི་བྱས་པ་དེ་དེ་སྒྲུབ་ཀྱི་ད་མཐུན་ཕྱོགས་ཁོ་ན་ལ་འགོད་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ཚད་མས་ངེས་དགོས་པ་རེད་ཟེར། ད་རྗེས་ཁྱབ་ངེས་པ་ལ་དེ་ནི་མ་གསུངས་ཡོད་པ་དེ་ནི་རེད། དེ་རིང་ངེས་འོང་གི་དེ་ད་བྱས་པ་དེ་མི་རྟག་པ་ཁོ་ན་ལ་ཡོད་པར་ངེས་འོང་གི་དེ། བྱས་པ་དེ་ཡ་དེ་ནི་རྟག་པས་སྟོང་བ་དེ་ཡ་དེ་ནི་ངེས་དགོས་འགྲོ་ཉན་ལ་ནི་དེ་ནི་ཅིག་གསུངས་ཡོད་པ་དེ་ནི་རེད། དེ་བྱས་པ་དེ་ཡ་དེ་ནི་རྟག་པས་སྟོང་བ་ངེས་འོང་གི་དེ། བྱས་པ་རང་ཉིད་ཁྱད་གཞིར་བཟུང་ནས་དེའི་སྟེང་དུ་རྟག་པས་སྟོང་བ་ངེས་དགོས་པ་འདྲ་ན་དེ་ནས་ཟེར་གསུངས་ཡོད་པ་དེ། དེའི་སྐབས་དེ་ད་ཅིག་ང་རང་ཡིན་ན་ད་ཅིག་ནམ་རྒྱུན་དེ་ཟེར་ཡག་པོ་ཧ་མ་གོ་བ་དེ་ག་འདྲས་ཟེར་དོགས་པ་ནང་ཡོང་འདུག་ཟེར་ན། རྟག་པ་དེ་བྱས་པ་དེ་ཉིད་རྟག་པས་སྟོང་བ་རྟོགས་པ་དེའི་ཚེ། དེ་ནས་བྱས་པ་རྟག་པས་སྟོང་བ་དེ་མེད་དགག་ཅིག་ཆགས་འདུག་ཡོད་པ་དེ་ནི་རེད། བྱས་པ་རྟག་པས་སྟོང་བ་དེ་མེད་དགག་ཆགས་འདུག་གི་ད་བྱས་པ་རྟག་སྟོང་རྟོགས་པའི་རྟོག་པ་དེ་ཕྱིར་རྒོལ་གྱི་རྒྱུ་གི་དེ་རྟོག་པ་ལྟ་བུ་དེ། སྒྲ་མི་རྟག་པ་དེ་ཅིག་ཡང་མེད་དགག་དངོས་རྟོགས་ཀྱི་བློ་ཅིག་སྒྲ་བྱས་པ་མི་རྟག་པ་དེ་ཅིག་རྟོགས་མི་ཐུབ་པ་ལྟ་བུ་ཅིག་ཆགས་འདུག་ཡོད་པ་ཡིན་ན་བསམ་གྱི་ན་རང་། དེ་ནས་ཡིན་ན་གཞི་དེའི་སྟེང་དུ་རྟག་པ་རྣམ་བཅད་ལ་མཚོན་ན་མི་རྟག་པ་ཡོངས་གཅོད་ལ་སྒྲུབ་མ་ཐུབ་པ་ལྟ་བུ་ཆགས་འགྲོ་ཉེན་ན་རང་། དེ་ཆགས་ཁོང་ན་རྟག་མི་རྟག་གཉིས་ཕན་ཚུན་རྣམ་གཅོད་ཀྱི་སྒོ་ནས་མི་མཐུན་པར་གནས་པ་དེ་ཆགས་འགྲོ་གི་མེད་ཉེན་ན། དེ་ཆགས་མ་ཐུབ་པ་ཡིན་ན་རྟག་མི་རྟག་གཉིས་ཕན་ཚུན་སྤང་འགལ་གྱི་དངོས་འགལ་ཆགས་ཐུབ་ཀྱི་མེད་ཉེན་ན། ད་ཕན་ཚུན་སྤང་འགལ་གྱི་དངོས་འགལ་ཡིན་པ་ལ་གཅིག་པུའི་རྣམ་བཅད་ལ་ཁ་ན་གཅིག་པུའི་ཡོངས་གཅོད་ལ་སྒྲུབ་དགོས་པ་ལྟ་བུ་དེ་ནི་ཆེ་གི་སྟེང་ནས་ད་ཡོངས་གྲགས་ཀྱི་ཡ་དེ་ནི་གསུང་གི་ཡོད་པ། དེ་ནས་ཡིན་ན་ད་དེ་ད་བྱས་པ་རྟག་སྟོང་གི་བྱས་པ་རྟག་པས་སྟོང་བ་དངོས་སུ་རྟོགས་པའི་རྟོག་པ་དེ། རྟག་པ་རྣམ་བཅད་ལ་དེ་ནས་ཁེགས་པ་དེའི་ཚེ་རྟག་སྟོང་དངོས་སུ་རྟོགས་པའི་རྟོག་པ་དེ་མེད་དགག་དངོས་རྟོགས་བློ་གཅིག་གིས་དེའི་ཆོས་གཞན་མ་ཡིན་དགག་དང་སྒྲུབ་པ་གང་ཡང་མི་རྟོགས་པ་ཅིག་དེ་མ་ཟད་མེད་དགག་དངོས་རྟོགས་ཀྱི་རྟོག་པ་དེ་ཤུགས་རྟོགས་མེད་དེ། ད་དེ་ནས་ཡང་ ད་ཅིག་སྒོ་མ་ཡིག་ཆ་དེ་ཡིག་ཆ་གཞན་པ་ཚོས་དེ་ནས་ཅིག་མེད་དགག་དངོས་རྟོགས་ཀྱི་སྟོང་པ་དེ་ཤུགས་རྟོགས་མེད་ཅེས་པ་ཅིག་གསུངས་འགྲོ་གི་ཡོད་ཉེ་ན་ན་དེ་ནས་ཅིག་རེད་བསམ་གྱི་འདུག་དེ་ནས་སྒོ་མང་ཡིག་ཆ་ལྟ་བུ་བསམ་བློ་བཏང་ན། མེད་དགག་དངོས་རྟོགས་ཀྱི་རྟོག་པ་དེ་ཤུགས་རྟོགས་ཡོད་པ་རེད། ད་དགག་བྱ་རིགས་གཅིག་བཀག་པའི་མེད་དགག་ཅིག་ཤུགས་ལ་རྟོགས་པ་མ་གཏོགས། དཔེར་ན། དེ་ནས་བྱས་པ་རྟག་སྟོང་རྟོགས་པའི་བློ་ལྟ་བུ་དེ། དེ་ནས། བུམ་པ་ལྟ་བུ་དེ་རྟག་སྟོང་རྟོགས་པ་ན་ན་དེ་ནས་དགག་བྱ་རིགས་གཅིག་བཀག་པ་ཅིག་རྟག་སྟོང་ལྟ་བུ་དེ་ནས་དེ། འོ་དེ་ནས་ཤུགས་ལ་རྟོགས་པ་ཡོད་པ་མ་གཏོགས་སྤྱིར་བཏང་དེ་ནས་དེ་མ་ཡིན་དགག་ཏུ་གྲུབ་པ་གང་མེད་ཅེས་ད་ཡོངས་གྲགས་ཀྱི་འོ་དེ་ནས་ཅིག་གསུངས་འགྲོ་ཡོད་ཉེ་ན་ནོ་དེ་ནས་ཅིག་རེད་བསམ་གྱི་ན་ནོ་དེ་ནས་ཅིག་འདུག་འོ་དེ་ནས་ཅིག་ཡོང་གི་ཡོད་དེ་ནས་རེད། དེ་བཏང་ནས་ད་ཅིག་སྒོ་མང་ཡིག་ཆ་ལྟ་བུ་བསམ་བློ་བཏང་ན། དཔེར་ན་དེ་ནས་སྒྲ་མི་རྟག་པ་རྟོགས་པའི་རྟོག་པ་དེ། སྒྲ་མ་རྟོགས་མི་རྟག་པ་རྟོགས་ཏེ་སྒྲའི་སྟེང་གི་ཁྱད་ཆོས། སྒྲ་མི་རྟག་པ་རྟོགས་པའི་རྟོག་པ་དེ་སྒྲ་མ་རྟོགས་ཏེ་སྒྲའི་སྟེང་གི་ཁྱད་ཆོས་གཞན་འཆར་བའི་བློ་ཡིན་པའི་ཕྱིར་ཅེས་དང་། ཀུན་མཁྱེན་འཇམ་དབྱངས་བཞད་པའི་ཚད་མ་རྣམ་འགྲེལ་ལེའུ་གཉིས་པ་སོགས་ཀྱི་སྐབས་སུ། འོ་དེ་ནས་ཅིག་མགོ་ནས་གསུངས་ཤིག་ཡོད་ཉེ་ན་ན་དེ་ནས་ཅིག་རེད། དེ་ནས་པཎ་ཆེན་བསོད་ནམས་གྲགས་པ་སོགས་དེ་ནས་ཡང་ཡིག་ཆ་དུ་མ་ཡིན་ན། སྒྲ་མི་རྟག་པ་རྟོགས་པའི་རྟོག་པ་དེ། དེ་ནས་སྒྲ་རྟོགས་ཟེར་དེ་ནས་མ་གསུངས་ཡོད་པ་ཅིག་རེད། དེ་ནས་རྟོགས་ཟེར་བ་ཡིན་ན་ད་རྟོགས་པའི་རྒྱུ་མཚན་སྒྲ་ཁྱད་ཆོས་བཟུང་ནས་སྒྲ་མི་རྟག་པ་དེ་དེའི་ཁྱད་ཆོས་ལྟ་བུ་ཡིན་པའི་རྒྱུ་མཚན་མ་གཏོགས་གཞན་རྟོགས་དགོས་པའི་རྒྱུ་མཚན་མེད་པ་ཅིག་རེད་ཟེར། དེ་མེད་པ་ཡིན་ན་སྒྲ་བདག་མེད་དུ་རྟོགས་པའི་རྟོག་པ་དེ་ཡང་སྒྲ་རྟོགས་པར་ཐལ། དེའི་སྟེང་གི་སྒྲའི་སྟེང་གི་ཁྱད་ཆོས་སྒྲ་བདག་ཏུ་མེད་པ་དེ་ཡང་དེ་ནི་རྟོགས་པའི་ཕྱིར་ཟེར་བ་འདི་འདྲ་བོ་དེ་ནི་གོ་ནས་ཡང་བཤད་པ་ཅིག་གནང་གི་འདུག་ཞུ་རྒྱུ་བོ། ད་དེའི་ཕྱོགས་ནས་ད་ཅིག་མཚོན་དོན་ཙམ་ཟེར་ན་འདྲ་གི་རོབ་ཙམ་ཟེར་བ་ཞུས་པ་ཡིན་ན་དེ་ནི་ཅིག་རེད་ཞུ་རྒྱུ་བོ་དེ་ཡིན། དེའི་སྟེང་ནས་ད་བྱས་པ་རྟག་སྟོང་ལོག་པའི་རྟོགས་པའི་བློ་དེ་གཞི་བྱས་པའི་སྟེང་དུ། རྟག་པའི་ལྡོག་པའི་བསལ་བྱ་མཐའ་དག་གིས་སྟོང་བ་རྟོགས་ཀྱི་རེད་ཅེས་ད་ང་ཚོའི་ནམ་རྒྱུན་ཡོངས་གྲགས་ཀྱི་ཡ་དེ་ནི་མ་གསུངས་ཀྱི་ཡོད་པ་དེ་ནི་རེད། གཞི་བྱས་པའི་སྟེང་དུ་སྒྲ་ཡི་རྟག་སྟོང་ཡང་རྟོགས། གཞི་བྱས་པའི་སྟེང་དུ་དེ་ནི་བུམ་པའི་རྟག་པས་སྟོང་བ་ཡང་རྟོགས་ཟེར། སྒྲ་བྱས་པ་རྟག་སྟོང་རྟོགས་པའི་བློ་དེ་ཡང་རྟོགས་པ་དེས་དེ་མ་རྟོགས་ཟེར་དེ་ནི་མ་ཁས་ལེན་བྱེད་ཡོང་བཞིན་ཡོད་པ་དེ་ནི་རེད། འོ་དེ་ནི་ཁས་ལེན་ཡོང་གི་ནས་ད་ཅིག་ང་ཚོས་རྟག་པའི་ལྡོག་པའི་བསལ་བྱ་ཡིན་པའི་ཚད་ཅིག་ཞོག་ཟེར་ན། རང་གིས་ད་ཅིག་དངོས་མང་གི་དེ་ནས་ཟུར་ལ་རྟག་པ་ཞེས་པའི་ཚིག་ཐོན་པའི་སྟེང་ནས། ད་ཅིག་རྟག་པས་སྟོང་བ་རྟོགས་ན་ཁྱོད་ཀྱིས་སྟོང་བ་རྟོགས་དགོས་པ་ཟེར་བ་ན་ན་ཁ་ཅིག་དེ་ནས་ཅིག་ལབ་ཉེན་ཡང་ཡོང་གི་འདུག་དེ་ཡོང་ན་རྟག་པས་སྟོང་བ་རྟོགས་ན་ཁྱོད་ཀྱིས་རྟག་པ་སྟོང་བ་ལ་ག་འདྲའི་དགོས་པ་རེད་ཟེར། དེ་ཡང་ཕར་དེ་ནས་ཅིག་བཤད་པ་བཏང་དགོས་འདུག་དེ་ནས་བཤད་པ་བཏང་འོང་གི་ད་ཅིག་ཁོ་རང་ཡང་ཁོ་རང་གི་དངོས་མང་གི་ཟུར་ལ་རྟག་པ་ཞེས་པའི་ཚིག་ཐོན་པ་མ་གཏོགས་གཞན་རྒྱུ་མཚན་ཅིག་གསལ་བོ་ཟེར་ཡ་བཤད་ཐུབ་མི་ཐུབ་དེ་ཡོངས་གྲགས་ཀྱི་བཤད་པ་བཏང་ན་ཆོག་འདུག་ཞུ་མྱོང་། དེ་ནས་ཅིག་རེད། དེ་ནས་ཅིག་ཡོངས་གྲགས་ཀྱི་དེ་ནས་ཅིག་བཏང་ནས་བཤད་པ་བཏང་གི་ཡོད་པ་དེ་ནས་ཅིག་རེད། ཡིན་ན་ཡང་ང་རང་རྣམས་ཀྱིས་ནི་དེ་ནས་ཅིག་ད་དེ་ནས་རྣམ་རྟོག་འདྲ་ནོ་དེ་ནས་ཅིག་བསམ་བློ་བཏང་གི་ཡོད། ཁྱོད་ཀྱིས་དངོས་མང་གི་ཚིག་ཟུར་ལ་རྟག་པ་ཞེས་པའི་ཚིག་ཐོན་པའི་སྟེང་ནས་ཁྱོད་འཛིན་པའི་འཛིན་པ་འདི་རྟག་འཛིན་ནམ། རྟག་པ་འཛིན་པའི་བློ་གཞི་དེའི་སྟེང་དུ་རྟག་པས་སྟོང་བ་རྟོགས་ན་ཁྱོད་ཀྱིས་སྟོང་བ་རྟོགས་པས་ཁྱབ་ཟེར་ཡ་དེ་ནས་སྒོ་ནས་ཅིག་ཡ་བསམ་བློ་བཏང་གི་ཡོད་ཞུ་རྒྱུ་དེ་ནས་ཅིག་ཡིན། ད་དེ་ནས་ཅིག་དེ་ནས་དེ་ཡང་འོང་གི་ནི་ཁྱོད་རྟག་པའི་ལྡོག་པའི་བསལ་བྱ་ཡིན་པའི་ཚད་ཅིག་ཞོག་ཟེར་ན། ཁྱོད་ཀྱིས་དངོས་མང་ལ་རྟག་པ་ཞེས་པའི་ཚིག་ཐོན་བཞག་དེ་དེ་ནི་སྦྱར་ན་ཆོག་གི་འདུག་མ་སྦྱར་ན་ཡང་ཁྱོད་འཛིན་པའི་འཛིན་པ་དེ་རྟག་འཛིན་ནམ་རྟག་པ་འཛིན་པའི་འཛིན་པ་ཡིན་པ་ཟེར་ཡ་དེ་ནི་དེ་ཁྱོད་རྟག་པའི་ལྡོག་པའི་བསལ་བྱ་ཡིན་པའི་ཚད་ཞོག་ཚད་བཞག་ཟེར་ན། དེ་ཡང་ད་དེ་ནི་རྟག་པ་ཕྱིར་ལྡོག་ལས་གཞན་པ་ཅིག་བསམ་བློ་བཏང་དགོས་ཀྱི་རེད། འོ་དེ་ནས་ཅིག་བཏང་ནས་བསམ་བློ་བཏང་ན་ཆོག་གི་འདུག་ཞུ་རྒྱུ་ནི་རྣམས་དེ་ནི་རེད། ད་དེ་ནི་རྟག་པ་ཕྱིར་ལྡོག་དེ་ཡ་དེ་ནི་ཁེགས་པའི་ཆེད་དུ་ཡང་ཁྱོད་ཀྱིས་དངོས་མང་ལ། དངོས་མང་གི་ཚིག་ཟུར་ལ་རྟག་པ་ཞེས་པའི་ཚིག་ཐོན་བཞག་དེ་ནི་ཁྱོད་འཛིན་པའི་འཛིན་པ་དེ་རྟག་འཛིན་ནམ་རྟག་པ་འཛིན་པའི་འཛིན་པ་ཡིན་པ་ཟེར་བ་དེ་ནི་གོ་ནི་མ་སྦྱར་ན་དེ་ནི་གཞུང་གི་ནང་རང་ད་རང་གིས་ན་དེ་ནི་ཅིག་ཡ་བསམ་བློ་བཏང་མྱོང་ཞུ་རྒྱུ་དེ་རེད། ཡིན་ནའང་མཐའ་ཞིག་འདུག་མིན་དེ་དེ་བཤད་པ་བཏང་རྒྱུ་འདུག་ད་གང་འདྲ་རེད་ཟེར་ན་སྤྱིར་བཏང་གཞི་བྱས་པའི་སྟེང་དུ་རྟག་པས་སྟོང་བ་རྟོགས་པའི་བློ་དེས། གཞི་བྱས་པའི་སྟེང་དུ་སྒྲ་ཡི་རྟག་སྟོང་རྟོགས་ཟེར་ན། དེ་སྤྱིར་བཏང་ཕྱི་འགྲོའི་ཚུལ་གྱིས་འགྲེལ་བྱས་པའི་སྟེང་དུ་ཡང་དེ་ནས་བྱས་པ་ཆ་ཤས་སུ་ཡོད་སྟངས་ནི་སྒྲའི་རྟག་སྟོང་མ་རྟོགས་ན། དེ་གནོད་བྱེད་ག་འདྲས་འཇོག་གི་རེད་ཟེར་ན་གཞི་བྱས་པའི་སྟེང་དུ་རྟག་སྟོང་རྟོགས་ནས་ གཞི་བྱས་པ་དེ་ཉིད་སྒྲ་ཡིས་བཏགས་པར་འཛིན་པའི་འཛིན་པ་ཟེར་ཡ་ཡོད་དགོས་ཉེ་ན་རེད། དེས་ན་གཞི་བྱས་པའི་སྟེང་དུ་སྒྲ་ཡིས་བཏགས་པར་འཛིན་པའི་འཛིན་པ་གོ་འདྲ་ཅིག་ཡོད་ནོ་ནི། དེས་ན་དེ་ནི་གཞི་བྱས་པ་དེ་ཉིད་རྟག་པར་འཛིན་པའི་རྟག་འཛིན་ཡོད་དགོས་འདུག་མ་གཏོགས། གཞི་བྱས་པ་དེ་ཉིད་སྒྲ་ཡིས་བཏགས་པར་འཛིན་པའི་འཛིན་པ་དེ་གཞི་བྱས་པ་དེ་ཉིད་རྟག་པར་འཛིན་པའི་འཛིན་པ་ཅིག་ཆགས་འགྲོ་གི་ཡོད་པ་དེ་ནས་ཅིག་རེད་བསམ་གྱི་ནོ། དེའི་རྒྱུ་མཚན་གྱིས་ད་དཔེར་ན་ཕྱིས་སྟོང་བ་ངེས་ན་བྱེ་བྲག་སྟོང་བས་ཁྱབ་མ་ངེས་ཟེར་བ་ཡིན་ན་གནོད་བྱེད་དེ་ནས་ཅིག་བཏང་ནས་མ་བཏང་དགོས་འདུག་བསམ་གྱི་ནོ། དེ་ནས་ཅིག་རེད། དེ་ནས་ད་ཡང་ངེས་ཟེར་བཞག་ན་ཡང་ག་འདྲས་ཟེར་བསམ་བློ་བཏང་དགོས་རེད་ན། གཞི་བྱས་པ་དེ་ཉིད་རྟག་པ་ཡིན་ན་བློ་ཁ་ཕྱོགས་པའི་གང་ཟག་ཡིན་ན། གཞི་བྱས་པ་དེ་ནི་སྒྲ་ཡིས་བཏགས་པ་ཡ་དེ་ནི་གྲུབ་མ་གྲུབ་ལ་བློ་ཁ་ཕྱོགས་པའི་ཁྱབ་པ་ཡོད་མེད། དེ་བློ་ཁ་ཕྱོགས་པས་མ་ཁྱབ་ན་གཞི་དེ་ལ་བློ་ཁ་ཙམ་མ་ཕྱོགས་སྟོང་འགྲོ་བ་དེ་ཡོང་ཐུབ་མིན། དེ་ནས་བཏང་ནས་དེ་སུ་ཁྱབ་པ་དང་རྗེས་ཡོང་འདུག་བྱས་ཙང་རྟག་སྟོང་ཟེར་སྒྲ་དེ་ཉིད། དེ་ནི་གཞི་བྱས་པ་དེ་ཉིད་རྟག་སྟོང་རྟོགས་འོང་གི་སྒྲ་ཡིས་བཏགས་པ་འཛིན་པའི་འཛིན་པ་ཀུན་བཏགས་དེ་ནས་ད་ཡོང་ཐུབ་ཀྱི་མི་འདུག་ད་ནི་ད་ཡིན་ན་ཡང་དེའི་གཞན་མེད་པ་དེ་དེ་ནི་ཡང་ཕྱི་འགྲོའི་ཚུལ་གྱིས་རྟོགས་པ་མ་གཏོགས། ཁོ་རང་ཡང་གཞི་བྱས་པ་དེ་ཉིད་ཁྱད་གཞིར་བཟུང་ནས་དེའི་སྟེང་དུ་སྒྲའི་རྟག་སྟོང་དེ་རྟོགས་རྟོགས་དེ་རྟོགས་ཟེར་ན་སྒྲ་རྟག་སྟོང་རྟོགས་པའི་བློ་དེ་ཡ་དེ་ནས་དེ་དངོས་སུ་རྟོགས་དགོས་ཉེ་ནས་དོན་དངོས་སུ་རྟོགས་ན་དེ་སྒྲའི་རྟག་པའི་ཡ་དོན་སྤྱི་དེ་དང་། དེ་ནས་གཞི་བྱས་པའི་སྟེང་གི་སྒྲའི་རྟག་པའི་ཡ་སྟོང་བའི་དོན་སྤྱི་དང་། གཞི་བྱས་པའི་སྟེང་དུ་དེ་ནས་བུམ་པའི་རྟག་པའི་སྟོང་བའི་དོན་སྤྱི་ལ་སོགས་པ་མང་བོ་ཅིག་ཤར་དགོས་པ་ཅིག་དང་། དེ་མ་ཚད་དེ་ཡང་དེ་ནས་སྒྲ་བྱས་པ་རྟག་སྟོང་རྟོགས། གཞི་བྱས་པ་དེ་ཉིད་རྟག་པས་སྟོང་བ་རྟོགས་པའི་བློ་དེས། གཞི་བྱས་པ་དེ་ཉིད་སྒྲ་ཡིས་རྟག་པར་འཛིན་པའི་རྟག་འཛིན་གྱི་སྒྲོ་འདོགས་བཅད། གཞི་བྱས་པ་དེ་ཉིད་བུམ་པའི་དེ་ནས་རྟག་པར་འཛིན་པའི་རྟག་འཛིན་གྱི་སྒྲོ་འདོགས་བཅད་ན། ཚད་མ་གཅིག་གི་སྒྲོ་འདོགས་སོ་སོར། ཚད་མ་སོ་སོའི་སྒྲོ་འདོགས་སོ་སོར་བཅད་ཀྱི། ཚད་མ་གཅིག་གི་སྒྲོ་འདོགས་ཀུན་མི་གཅོད་པའི་ཕྱིར་ཟེར་བ་ནི་ན་ཚད་གྲུབ་ཐར་ལམ་གསལ་བྱེད་ནང་ན་ད་གོང་གི་ཚིག་ཟིན་མི་འདྲ་བ་གཉིས་དེ་ནས་ཡང་བསྐོར་ཏེ་ཡོང་གི་འདུག་ད་མདོར་ན་དེ་ནས་དེ་དང་དེ་ནས། སྒྲོ་འདོགས་ཀྱི་ཕྱོགས་ནས་ད་སྒྲོ་འདོགས་མང་བོ་དེ་ཅིག་ཅར་བཅད་ཐུབ་པ་ཡིན་མིན། དེ་ནས་ཡང་དེའི་སྒྲ་རྟག་སྟོང་རྟོགས་པའི་བློ་དེ། གར་ད་བྱས་པ་རྟག་སྟོང་རྟོགས་པའི་བློ་དེ་གཞི་བྱས་པའི་སྟེང་དུ་སྒྲའི་རྟག་སྟོང་རྟོགས་ན་དེ་དངོས་སུ་རྟོགས་པ་རེད། ཤུགས་ལ་རྟོགས་པ་རེད། དེ་ནི་ཤུགས་ལ་རྟོགས་པ་ཡིན་ན་དེ་ཤུགས་ལ་རྟོགས་པའི་རྒྱུ་མཚན་དེ་ག་འདྲ་ཡིན་མིན་དེ་ཡ་དེ་ནི་རྒྱུ་མཚན་དེ་དེ་ཁག་པོ་འདུག་ད་སྒྲ་རྟག་སྟོང་རྟོགས་པ་གི་རྟག་སྟོང་རྣམ་པ་ཤར་བའི་སྒོ་ནས་ཁོ་དངོས་སུ་རྟོགས་ཟེར་བ་ཡིན་ན། གཞི་དེ་ནི་བྱས་པའི་སྟེང་དུ་སྒྲ་ཡིས་བཏགས་པའི་སྟོང་ཡང་དོན་སྤྱི་ཤར་དགོས་ཉེ་ན། དེས་ན་གཞི། དེ་ནས་དོན་སྤྱི་གཉིས་ཤར་བ་ན་རྟོག་པ་གཅིག་ལ་དེ་ནས་དོན་སྤྱི་མི་འདྲ་བ་གཉིས་འཆར་རྒྱུ་མེད་ཉེ་ན་ན་སྟོང་ཉིད་ཅིག་ཅར་མཐོང་བ་མེད་ཟེར་བ་དེ་དེའི་ནོར་ཁ་ཨེ་བ་བསམ་གྱི་ན་ནོ་ད་རང་གི་ཡིན་ན་ཨོ་བསམ་ཚུལ་གཅིག་ཡ་དེ་ནས་གཅིག་ཡན་ཞུ་རྒྱུ་དེ་ནས་གཅིག་རེད། དེ་ཡང་ཕ་དེ་སེ་དེ་ནས་ད་དེའི་ནང་བཞིན་གྱི་ཡང་དེ་ནས་རྟག་པ་ཡང་དེ་ནས་གཞི་རྟག་པའི་སྟེང་དུ་བྱས་པས་སྟོང་བ་སྟོང་གི་དེ། རྟག་པའི་ལྡོག་པའི་ས་རུ་ཡང་མཐའ་དག་གི་སྟེང་དུ་གཞི་བྱས་པས་སྟོང་བ་རྟོགས་མ་རྟོགས་ཟེར་ཡང་དེ་ནས་ཟེར་ཡང་བསམ་བློ་བཏང་རྒྱུ་ཅིག་ཡོང་གི་འདུག་དེ་གཅིག་དང་དེ་ནས་ཡང་དཔེར་ན་བུམ་པ་མ་ཡིན་པས་སྟོང་བ་རྟོགས་ཀྱི་དེ། དཔེར་ན་གཞི་གསེར་བུམ་ལྟ་བུའི་སྟེང་དུ་བུམ་པ་མ་ཡིན་པས་སྟོང་བ་རྟོགས་པ་དེའི་ཚེ། ཤར་ཕྱོགས་ཀྱི་བུམ་པ་མ་ཡིན་པས་སྟོང་བ་དེ་རྟོགས་ཐུབ་ཀྱི་མེད་ཉེ་ན་ན་ད། གཞི་གསེར་བུམ་རང་ལྡོག་ནས་བཟུང་ན་ཤར་ཕྱོགས་ཀྱི་བུམ་པ་མ་ཡིན་པ་ཡིན་ཟེར་དགོས་ཉེ་ན་དེ་ན་བུམ་པ་མ་ཡིན་པས་སྟོང་བ་རྟོགས་ཀྱི་མེད་ཉེ་ན་ན་དེ་ནི་ཆེ་ཆང་འགྲོ་གི་འདུག་ཡིན་ན་ཡང་གཞི་ཤར་ཕྱོགས་ཀྱི་བུམ་པ་དེ་ཉིད་བུམ་པ་མ་ཡིན་པས་སྟོང་བ་སྟོང་བ་རྟོགས་ཚེ། གཞི་ཤར་ཕྱོགས་ཀྱི་བུམ་པ་དེ་ཉིད་ཤར་ཕྱོགས་ཀྱི་བུམ་པ་མ་ཡིན་པས་སྟོང་བ་དེ་ཡང་རྟོགས་ཟེར་དགོས་པ་ཡིན་མིན། དེ་རྟོགས་མ་ཟེར་ན་གཞི་ཤར་ཕྱོགས་ཀྱི་བུམ་པ་དེ་ཉིད་བུམ་པ་མ་ཡིན་པས་སྟོང་བ་རྟོགས་ནས་གཞི་ཤར་ཕྱོགས་ཀྱི་བུམ་པ་དེ་ཤར་ཕྱོགས་ཀྱི་བུམ་པ་ཡིན་མིན་ཐེ་ཚོམ་ཟ་ཡི་གང་ཟག་ཅིག་འཇོག་དགོས་ཉེ་ན་ན་དེ་གཅིག་འཇོག་མི་ཐུབ་པ་ལྟ་བུ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། བྱས་ཙང་ང་ཚོས་རྟག་པའི་ལྡོག་པའི་ས་ར་ཡོད་པ་དེ་ཁྱོད་ཀྱི་ངོ་མ་ལ་རྟག་པ་ཞེས་པའི་ཚིག་ཐོན་པ་དེ། དེ་ནས་སྒོ་ནས་རྒྱག་མཁན་ཡོང་འདུག་བ། དེ་ནས་ཡིན་ན། དེ་ནས་བུམ་པ་མ་ཡིན་པའི་ལྡོག་པའི་གསལ་བ་ཡང་ཡིན་པའི་ཚད་དེ། ཁྱོད་ཀྱི་ངོ་མ་གི་ཚིག་ཟུར་ལ་བུམ་པ་མ་ཡིན་པ་ཞེས་པའི་ཚིག་ཐོན་པ་དེ་ནས་སྦྱར་བ་ཡིན་ན། ཤར་ཕྱོགས་ཀྱི་གསེར་བུམ་མ། ཤར་ཕྱོགས་ཀྱི་བུམ་པ་མ་ཡིན་པ་དེ་ཡང་བུམ་པ་མ་ཡིན་པའི་ལྡོག་པའི་གསལ་བ་ཡིན་པ་དང་ཁྱོད་ཀྱི་ངོ་མ་གི་ཚིག་ཟུར་ལ་བུམ་པ་མ་ཡིན་པ་ཞེས་པའི་ཚིག་དེ་ཐོན་པའི་ཕྱིར། དེ་འདོད་ཟེར་ན་བུམ་པ་མ་ཡིན་པའི་སྟོང་པ་རྟོགས་ན་ཤར་ཕྱོགས་ཀྱི་བུམ་པ་མ་ཡིན་པའི་སྟོང་པ་རྟོགས་དགོས་པར་ཐལ། དེ་དགོས་ཟེར་ན་ལྷོ་ཕྱོགས་ཀྱི་བུམ་པ་ཆེ་དེ་ཉིད་བུམ་པ་མ་ཡིན་པའི་སྟོང་པ་རྟོགས་པ་དེའི་ཚེ། ཤར་ཕྱོགས་ཀྱི་བུམ་པ་མ་ཡིན་པའི་སྟོང་པ་རྟོགས་པར་ཐལ་ཟེར་ན་དེ་ཅི་བྱེད་ཟེར་འོ་འདི་དེ་ཤར་ཕྱོགས་ཀྱི་བུམ་པ་མ་ཡིན་པ་ཡིན་འདུག་འོ་གི་དེ་ན་ཤར་ཕྱོགས་བུམ་པ་མ་ཡིན་པའི་སྟོང་པ་རྟོགས་རྒྱུ་མེད་པ་ཅིག་ཆགས་འགྲོ་གི་ཡོད་པ་རེད་ཞུ་རྒྱུ། ད་དེ་ནས་བཏང་ནས་ཡང་དེ་ཟེར་ད་ཞིབ་པ་གནང་གི་འདུག་ཡིན་ན་ཡང་སྤྱིར་བཏང་ང་རང་ཡིན་ན་དེ་ནས་ཕྱོགས་དེ་བསམ་བློ་བཏང་ཐོག་ག་འདྲས་བཏང་གི་ཡོད་ཟེར་ན། ཁྱོད་ཀྱིས་ལྡོག་པའི་གསལ་བ་ཡིན་པ་ཡིན། གཞི་དེ་དང་དུ་ཁྱོད་ཀྱིས་སྟོང་པ་རྟོགས་རྒྱུ་ཡོད་ན་རྟོགས་ཐུབ་གི་མ་གཏོགས་རྟོགས་རྒྱུ་མེད་ན། དེའི་ལྡོག་པའི་གསལ་བ་དབྱེ་བ་ཡིན་ཀྱང་དེ་ནི་དེའི་ཕྱིའི་སྟོང་པ་ངེས་ན་དེའི་ལྡོག་པའི་གསལ་བའི་དབྱེ་བ་དེ་རྟོགས་རྒྱུ་ཡོད་ན་རྟོགས་དགོས་འདུག་མ་གཏོགས་རྟོགས་རྒྱུ་མེད་ན་རྟོགས་མི་དགོས་ཟེར་བ་དེ་ནི་ཕྱོགས་གཅིག་ལབ་ཚུལ་གཅིག་དང་། ཡང་བུ་མ་མ་ཡིན་པའི་ལྡོག་པས་བསལ་བའི་ཡ་དེ་ཤར་ཕྱོགས་ཀྱི་བུ་མ་མ་ཡིན་པ་དེ་མི་བཞག་ཟེར། དེ་མི་བཞག་པའི་རྒྱུ་མཚན་གང་རེད་ཟེར་ན། ཤར་ཕྱོགས་ཀྱི་བུ་མ་མ་ཡིན་པ་འཛིན་པའི་འཛིན་པ་དེ་བུ་མ་མ་ཡིན་པ་འཛིན་པའི་འཛིན་པ་མིན་ཟེར། དེ་མ་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། ལྷོ་ཕྱོགས་ཀྱི་བུམ་པ་དེ་ཤར་ཕྱོགས་ཀྱི་བུམ་པ་མ་ཡིན་པར་འཛིན་པའི་འཛིན་པ་སྟོན་ཐུབ་ཡོད་གི། ཡིན་ན་ཡང་དེ་བུམ་པ་མ་ཡིན་པར་འཛིན་པའི་འཛིན་པ་མ་རེད། དེ་བུམ་པ་མ་ཡིན་པར་འཛིན་པའི་འཛིན་པ་སྟོན་ཐུབ་མེད་འགྲོ་བ་ཟེར། དེ་ནས་ལྷོ་ཕྱོགས་ཀྱི་བུམ་པ་དེ་བུམ་པ་མ་ཡིན་པའི་འཛིན་པའི་འཛིན་པ་སྟོན་ཐུབ་མེད་པ་ཅིག་ཆགས་འདུག་ཡོད་པ། འོ་དེ་ནས་ཅིག་གི་སྟེང་ནས་ད་བསམ་བློ་བཏང་རྒྱུ་ཅིག་ཡོང་གི་འདུག་བསམ་གི་འདུག་དེ་ནས་རེད། ད་ལྟ་ངས་གོང་ནས་ད་དཔེར་ན་ལྷོ་ཕྱོགས་ཀྱི་བུམ་པ་དེ་ཤར་ཕྱོགས་ཀྱི་བུམ་པ་མ་ཡིན་པས་སྟོང་པ་རྟོགས་ཀྱི་ཡོད་ག་ད་འདི་བུམ་པ་ཤར་ཕྱོགས་ཀྱི་བུམ་པ་མ་ཡིན་པ་ཆགས་འདུག་ཡོད་གི། དེ་བུམ་པ་མ་ཡིན་པས་སྟོང་པ་རྟོགས་ཀྱི་མེད། ད་ངས་དེ་ནས་བར་ཆད་དེ་ཟེར་ད་མགོ་འཁྲུག་སོང་ན་ཆོག་ད་མདོར་ན་ཤར་ཕྱོགས་ཀྱི་དེ་ནས་བུམ་པ་ལྟ་བུ་དེ། ཤར་ཕྱོགས་ཀྱི་བུམ་པ་ལྟ་བུ་དེ་བུམ་པ་མ་ཡིན་པས་སྟོང་པ་རྟོགས་ཀྱི་ཡོད་པ་ཅིག་ཆགས་འདུག་ཡོད་པ་དེ་རེད། ཡིན་ནའང་དེ་ཤར་ཕྱོགས་ཀྱི་བུམ་པ་མ་ཡིན་པས་སྟོང་པ་རྟོགས་རྒྱུ་དེ་ཡང་ཡོད་པ་ཅིག་ཆགས་འདུག་ཡོད་ཀ། ཤར་ཕྱོགས་ཀྱི་བུམ་པ་མ་ཡིན་པས་སྟོང་འདུག་ཡོད། ཤར་ཕྱོགས་ཀྱི་བུམ་པ་ཡིན་འདུག་ཡོད་ཀ། དེ་ན་ལྷོ་ཕྱོགས་ཀྱི་བུམ་པ་ལྟ་བུ་དེ་བུམ་པ་མ་ཡིན་པས་སྟོང་པ་རྟོགས་ཟེར། ཤར་ཕྱོགས་ཀྱི་བུམ་པ་མ་ཡིན་པས་སྟོང་པ་རྟོགས་རྒྱུ་མེད་པ་རེད། དེ་ན་ཤར་ཕྱོགས་ཀྱི་བུམ་པ་མ་ཡིན་པ་ཡིན་པའི་ཕྱིར་རེད། ད་གོང་ནས་ཞུས་པ་དེ་འགྲིག་འདུག་གོ་ག་འདྲ་ཡ། ད་འོ་དེ་ནས་ཅིག་གི་སྟེང་ནས་དེ་ཚོའི་སྐོར་དེ་དེ་ཟེར་རྣམ་འགྲེལ་དང་ཅིག་ང་ཚོ་བཤད་པ་བཏང་བཞིན་ཡོད་པ་ཅིག་ཡ་དེ་ནས་ཆགས་འདུག་ཡོད་པ་རེད་ཞུ་རྒྱུ། དེ་ནས་ཅིག་དེ་ནས་ད་ནི་ཡང་ཕར་འགྲོ་འོང་ཅིག་ད་དེ་ནས་ཆོས་བརྒྱུད་ཆོས་དེ་ཟེར་ཡང་ཆོས་བརྒྱུད་ཟེར་ན་འདྲ་གི། ད་དེ་ནས་ཡིག་ཆའི་རྗེས་འབྲང་དེ་སོགས་དེ་ཟེར་མི་འདྲ་བ་དེ་ག་འདྲས་ཡོང་གི་ཡོད་རེད་ཟེར་ན། དཔེར་ན་གཞི་བུམ་པ་ལྟ་བུ་དེ། གཞི་ད་ཀ་བུམ་གཉིས་ལྟ་བུ་དེ། ཀ་བུམ་གཉིས་ལྟ་བུ་དེ་གཅིག་གིས་སྟོང་པ་རྟོགས་ཀྱི་ཡོད་རེད། ཀ་བུམ་གཉིས་གཅིག་མ་རེད། ཐ་དད་དུ་ཆགས་འདུག་ཡོད་རེད། དེ་ན་གཅིག་གིས་སྟོང་པ་རྟོགས་པ་ཡོད་རེད། དེའི་གཅིག་གིས་སྟོང་པ་རྟོགས་ཚེ་ཀ་བ་ལྟ་བུ་དེ་བདེན་པའི་གཅིག་གིས་སྟོང་པ་རྟོགས་པ་ཡོད་མེད། བདེན་པའི་གཅིག་གིས་སྟོང་པ་དེ་ནི་ཡང་རྟོགས་པ་དགོས་མིན་དེ་དེ་བཤད་པ་འདྲ། གཅིག་གིས་ད་ཀ་བུམ་གཉིས་གཅིག་གིས་སྟོང་པ་རྟོགས་ཚེ་དེ་དེ་ནི་བདེན་གྲུབ་ཀྱི་གཅིག་གིས་སྟོང་པ་རྟོགས་ཨེ་དགོས་ཟེར་བ་ཡིན་ན། དེ་སོགས་བློ་གསལ་གླིང་པའི་རྗེས་འབྲང་ཡིག་ཆ་མང་ཅིག་ཕལ་ཆེར་རྟོགས་དགོས་ཟེར་གསུངས་པ་ནི་ན། སྒོ་མང་ཡིག་ཆ་དུས་དེ་རྟོགས་མི་དགོས་ཟེར་དེ་ནས་ཞལ་སྦྱར་གྱི་ཡོད་པ་དེ་རེད། དེ་ན་སྒོ་མང་ཡིག་ཆ་ལྟར་ཡིན་ན་དེ་བདེན་གྲུབ་ཀྱི་གཅིག་གིས་སྟོང་པ་ཆོས་ཅན། དེ་ནས་ཁྱོད་དེ་ནས་འདི་གཅིག་གིས་སྟོང་ལྡོག་པའི་བསལ་བའི་དབྱེ་བ་རེད་དེ་མ་རེད་ཟེར། མ་ཡིན་པའི་རྒྱུ་མཚན། ཁྱོད་གཅིག་ཞེས་པའི་དེ་ནི་ཚིག་དེ་ཐོན་ན་ཡང་ཁྱོད་འཛིན་པའི་འཛིན་པ་དེ། དེ་ནི་གཅིག་ཏུ་འཛིན་པའི་འཛིན་པ་དང་གཅིག་པ། དེ་ནི་གཅིག་འཛིན་པའི་འཛིན་པ་མ་ཡིན་པའི་ཕྱིར་ཟེར། ད་མདོར་ན། འོ་དེ་ནི་སྒོ་ནས་མར་བསམ་བློ་བཏང་དགོས་པ་ཡིན་ན་བསམ་གྱི་ཡོད། དེ་ནི་གཅིག་རེད། ཤང་གི་ཆ་ནས་ད་ཅིག་ཡང་དེ་ཧ་ཅང་དཀའ་མོ་མང་ཡོང་གི་ཡོད་རེད། ད་དཔེར་ན་ཀ་བུམ་གཉིས་དེ་གཅིག་གིས་སྟོང་པ་རྟོགས་པའི་བློ་དེ་དང་། བདེན་གྲུབ་ཀྱི་གཅིག་གིས་སྟོང་པ་རྟོགས་མ་རྟོགས། བདེན་གྲུབ་ཀྱི་གཅིག་གིས་སྟོང་པ་རྟོགས་ཚུལ་དེ་བདེན་གྲུབ་དང་གཅིག་གཉིས་ཀྱི་གཞི་མཐུན་མ་ཡིན་པའི་སྟོང་པ་རྟོགས་ཚུལ་འདྲ་སོགས་དེ་རིགས་གཞན་པ་ཅིག་རེད། དེ་ཡང་ཡིན་ན་དེ་ཡ་དེ་གཞན་པ་ཅིག་ཡིན་ཟེར་དགོས་ནི་ངེས་པ་ཆགས་འདུག་ཡོད་རེད། དེ་ག་འདྲས་ཆགས་རེད་ཟེར་ན། བདེན་གྲུབ་ཀྱི་དང་གཅིག་གི་ཡ་དེ་ནི་གཞི་མཐུན་པའི་དེ་ནི་སྟོང་པ་དེ་རྟོགས་ཟེར་བ་གྱིས་ནས། ད་དཔེར་ན་གཞི་བུམ་པ་ལྟ་བུ་དེ་སྦྱར་བ་ན། གཞི་བུམ་པ་ལྟ་བུ་དེ་དེ་ནི་བདེན་གྲུབ་ཀྱི་གཅིག་གིས་སྟོང་པ་རྟོགས་པའི་བློ་དེ་བདེན་གྲུབ་དང་གཅིག་གི་གཉིས་གཞི་མཐུན་དེ་མ་གྲུབ་པ་དེ་རྟོགས་དགོས་དེ། ད་གཅིག་དེ་ཁོ་རང་ཡིན་འདུག་ག་རེད། བུམ་པ་ལྟ་བུ་དེ་གཅིག་ཡིན་འདུག་ག་རེད། ད་བདེན་གྲུབ་མ་ཡིན་པ་དེ་རྟོགས་དགོས་ཐེབས་སོང་ན། བུམ་པ་ལྟ་བུ་དེ་བདེན་གྲུབ་ཀྱི་གཅིག་གིས་སྟོང་པ་རྟོགས་པའི་བློ་དེ་བདེན་གྲུབ་ཀྱིས་སྟོང་པ་རྟོགས་པའི་བློ་ཆགས་འགྲོ་རེད། དེ་བདེན་གྲུབ་ཀྱིས་སྟོང་པ་རྟོགས་སོང་ན། བདེན་གྲུབ་ཀྱི་གཅིག་དང་དུ་མ་ཀུན་ཏུ་མ་གྲུབ་པའི་རྟགས་ཀྱིས་བུམ་པ་བདེན་པར་མེད་པར་སྒྲུབ་པའི་དེ་ནས་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ་བའི་སྐྱོན་དེ་དེ་ནས་ཆགས་འགྲོ་གི་ཡོད་པ་དེ་ནི་གཅིག་རེད་ཞུ་རྒྱུ་དེ་རེད། དེ་ནས་རྒྱུ་མཚན་གྱིས་ད་ང་ཚོས་བདེན་གྲུབ་ཀྱི་གཅིག་ཏུ་མ་གྲུབ་པ་ཟེར་བ་དེ་བདེན་གྲུབ་ཀྱི་དེ་ནས་གཅིག་གིས་བྱས་པའི་ཐ་སྙད་རྟོགས་པའི་སྟེང་ནས་ཁོ་རང་ཡ་དེ་ནས་ཁྱབ་བྱེད་ཡིན་པ་དེ་དེ་ནས་ཆ་ལ་ཆ་ཤས་ལ་མ་ལྟོས་ནས་མ་ལྟོས་པར་མ་གྲུབ་པ་དེ་རྟོགས་སོང་ན། ཆ་ཤས་ལ་ལྟོས་ནས་གྲུབ་པ་ར། འོ་དེ་ནས་ཅིག་བཏང་ནས་བདེན་གྲུབ་ཀྱི་གཅིག་གིས་སྟོང་པ་རྟོགས་ཚུལ་དེ་ང་རང་ཡིན་ན་ནམ་རྒྱུན་ཡ་དེ་ནས་ཅིག་བཏང་ནས་བསམ་བློ་བཏང་དགོས་པ་ཡིན་ན་བསམ་གྱི་ཡོད། དེ་ནས་རེད། ད་ང་ཚོས་བུམ་པ་ཆོས་ཅན། བདེན་གྲུབ་ཀྱི་གཅིག་དང་དུ་མ་གང་དུ་མ་གྲུབ་སྟེ། བདེན་པའི་གཅིག་ཏུ་མ་གྲུབ་པ་གཅིག་དུ་མ་མ་གྲུབ་པའི་ཕྱིར། བདེན་པའི་གཅིག་ཏུ་མ་གྲུབ་སྟེ་ཁྱབ་བྱེད་ཡིན་པའི་ཕྱིར་དེ་དེ་གསུངས་རེད། ཁྱབ་བྱེད་ཡིན་པའི་སྟེང་ནས་བདེན་གྲུབ་ཀྱི་གཅིག་གི་ཡ་དེ་ནས་ཐ་སྙད་དུ་རྟོགས་སོང་ན། ད་བདེན་གྲུབ་ཀྱི་ཡ་དེ་ནས་གཅིག་ཏུ་མ་གྲུབ་པ་དེ་བདེན་གྲུབ་གཅིག་གིས་སྟོང་པ་དེ་དང་བདེན་གྲུབ་ཀྱི་གཅིག་ཏུ་མ་གྲུབ་པ་དེ་རྟོགས་སོང་སྟེ། བདེན་གྲུབ་ཀྱི་གཅིག་གིས་སྟོང་པའི་ཐ་སྙད་ངེས་པའི་སྟེང་ནས། འོ་དེ་ནས་འདི། འོ་ཁྱབ་བྱེད་ལ་མ་ལྟོས་པར་མ་གྲུབ་པ། མདོར་ན་ཆ་ཤས་ལ་ལྟོས་ནས་གྲུབ་པ་དང་དེ་ཁྱབ་བྱེད་ལ་མ་ལྟོས་ནས་གྲུབ་པ་དེ་ཁེགས་དགོས་ནི། དེ་ཁེགས་པའི་སྟེང་ནས་བདེན་གྲུབ་ཀྱི་གཅིག་གིས་སྟོང་པ་ཞེས་པའི་ཐ་སྙད་དེ་ཤེས་དགོས་འདུག་བསམ་གྱི་ན་རུང་བ་དེ་ནས་ཅིག་རེད་ཞུ་རྒྱུ་དེ་རེད། དེ་ནས་ཡང་ཡིག་ཆ་ཁ་ཤས་ཀྱི་ཡིན་ན། དཔེར་ན་བཀའ་འབུམ་21གིས་སྟོང་པ་རྟོགས་པའི་བློ་དེ་བདེན་གྲུབ་11གིས་སྟོང་པ་རྟོགས་ཟེར། ད་བདེན་གྲུབ་11དེ་ཉིད་གཅིག་ལྡོག་པའི་སེལ་བའི་དབྱེ་བ་དེ་ཡིན་ཟེར་དེ་ནས་མ་སོང་ཚོད་དུ་ཡོང་ཤེས་པ་ར། དེ་ནས་རྒྱལ་དབང་གིས་ད་དེ་ཡང་དེ་ནས་རྒྱལ་དབང་གིས་ད་དེ་ག་འདྲ་ཆགས་འགྲོ་གི་འདུག་ན་བདེན་གྲུབ་11ཏུ་འདུས་པའི་བདེན་པ་དེ་བདེན་འཛིན་ཡིན་མིན་ད་དེ་ནས་དེ་ཟེར་ཡང་བཤད་པ་མང་པོ་ཅིག་ཡོང་གི་འདུག་བདེན་གྲུབ་11ཏུ་འདུས་པའི་བདེན་པ་དེ་བདེན་འཛིན་མ་ཡིན་ན། རང་བཞིན་གྱིས་ད་སྐྱེ་བའི་དེ་ནི་རང་བཞིན་གྱིས་གྲུབ་པར་འདོད་པའི་འཛིན་པ་དེ་ཡང་རང་བཞིན་གྱིས་གྲུབ་པར་འདོད་པའི་འཛིན་པ་མིན་ཟེར་དགོས་ཉེ་ན། དེ་ནི་ཡིན་ན་རང་བཞིན་གྱིས་སྐྱེ་བ་མེད་དེ། དེ་རང་བཞིན་གྱིས་སྐྱེ་བ་མེད་པར་རྟོགས་པའི་བློ་དེ། དེ་ནི་རང་བཞིན་གྱིས་སྐྱེ་བར་གྲུབ་པར་འདོད་པའི་འཛིན་པ་དེ་རང་བཞིན་གྱིས་གྲུབ་པར་འདོད་པའི་འཛིན་པའམ་བདེན་གྲུབ་ཏུ་གྲུབ་པར་འདོད་པའི་འཛིན་པ་མ་ཡིན་དགོས་ཉེ་ན། དེ་མ་ཡིན་ཟེར་བཞག་ན་ང་ཚོས་དཔེར་ན། དེ་ནས་གཞི་བུམ་པ་དང་པོ་ཆོས་ཅན་རང་བཞིན་གྱིས་སྐྱེ་བ་མེད་དེ། བདག་ལས་མི་སྐྱེ་གཞན་ལས་མི་སྐྱེ་གཉིས་ཀ་ལས་མི་སྐྱེ་རྒྱུ་མེད་ལས་མི་སྐྱེ་བའི་ཕྱིར་ཟེར་རྟགས་ཤིག་བཀོད་པ་ཡིན་ན། འོ་དེ་ནས་དེ་ཡ་གྲུབ་པ་དེ་ཉིད་རང་བཞིན་གྱིས་ཡ་དེ་ནས་མ་གྲུབ་པ་དེ་སྟོན་མི་དགོས་ཉེ་ན། ད་ནི་ཨེ་ཟེར་ཡང་ཆགས་འགྲོ་ཉེ་ན། དེ་མ་ཟད་རང་བཞིན་གྱིས་སྐྱེ་བ་མེད་པ་སྟོན་པ་དེའི་ཚེ་ཁོ་རང་འདུས་མ་བྱས་ནམ་མཁའ་ལྟ་བུ་དེ། སྐྱེ་བ་མེད་པ་སྟོན་པ་དེའི་ཚེ་འདུས་མ་བྱས་ནམ་མཁའ་དེ་རང་བཞིན་གྱིས་སྐྱེ་བ་མེད་པ་སྟོན་དགོས་ཉེ་ན། དེ་ནས་ཡིན་ན་ཅིག་གིས་ཡང་ཧ་ཅང་ཐལ་འགྲོ་ཉེ་ན། དབུ་མ་རྩ་ཤེ་ན་དེའི་སྐབས་སུ་ད་ནི་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་སྒྱུ་མའི་དངོས་པོ་གང་གང་ན་སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར། རང་བཞིན་སྐྱེ་བ་མེད་པ་ནམ་ཡང་ཡོད་མ་ཡིན་ཟེར་བ་ན། དེ་ནས་ཅིག་གསུང་གི་ཡོད་ར། དེ་ནས་འདིའི་སྐབས་སུ་ཡང་དེ་ནས་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་རྐྱེན་ལ་རག་ལས་གང་དེ་སྟོང་པའི་ཕྱིར། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར། ད་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ནས་སྐྱེས་དེ། དེ་མ་སྐྱེས་དེ་ཡང་དེ་རང་བཞིན་གྱིས་མ་སྐྱེས་པ་དེ་འོ་དེ་ནི་བཀོད་དེ་མ་སྦྱར་ཤེས་པ་རེད། དེས་ན་དེ་སྟོང་ཉིད་གཏན་ལ་ཕབ་པའི་སྐབས་སུ་བདེན་དངོས་སུ་མེད་པ། བདེན་གྲུབ་ཀྱི་དངོས་པོ་མེད་པ་དེ་དངོས་སྨྲ་བ་དང་རྩོད་པ་རྩོད་དུས་ཚེ་བདེན་དངོས་ཀྱི་ཡང་དངོས་པོ་མེད་པ་དེ་གཏན་ལ་ཕབ་མཁན་འདུག་བ། དེ་ནི་ཐམས་ཅད་ད་བདེན་དངོས་སུ། བདེན་པའི་དེ་ནི་གཅིག་ཏུ་མེད་པ་དེ་གཅིག་གི་ལྡོག་བདེན་གྲུབ་ཀྱི་གཅིག་ཡིན་ན། ད་དེ་ནི་བདེན་གྲུབ་ཀྱི་དངོས་པོ་དེ་ཡང་དངོས་པོའི་ལྡོག་པའི་སེལ་བའི་དབྱེ་བ་ཡིན་དགོས་ཉེ་ན། དེ་ཡིན་ན་གཞི་ནམ་མཁའ་ལྟ་བུ་དེ་དངོས་པོས་སྟོང་པ་རྟོགས་པ་དེའི་ཚེ་བདེན་གྲུབ་ཀྱི་དངོས་པོས་སྟོང་པ་རྟོགས་དགོས་ཉེ་ན། འོ་དེ་ནི་ཆགས་འགྲོ་ཉེ་ན། དེ་ནི་ཡིན་ན་བདེན་དངོས་སུ་གྲུབ་པར་འཛིན་པའི་འཛིན་པ་དེ་བདེན་འཛིན་མ་ཡིན་པར་ཐལ་བའི་ཐལ་བ་དེ་འབབ་འགྲོ་གི་འདུག་བསམ་གྱི་ན། འོ་དེ་ནི་སྒོ་ནས་དེ་ཟེར་ད་མ་ཆུ་བཞག་པ་ཡིན་ཞེས་ཀྱི་འོ་དེ་ནི་གཅིག་རེད། ཡང་གོང་དུ་གཏམ་དཔེ་སྒྲོན་མེ་ཡ་དེ་ནས་ཕལ་ཆེར་ད་དྲང་ངེས་དེ་ནས་དཀའ་འགྲེལ་རེད། ད་དྲང་ངེས་ཀྱི་མཆན་དེ་ཡིན་སོང་། ད་དེ་ནས་ཕར་ཕྱིན་གྱི་མཆན་ན་གཅིག་ཏུ་བྲལ་གྱི་མཆན་གཅིག་བ་དེའི་སྐབས་གཅིག་ལ་དེ་ནས་ཅིག་མ་སོང་འདུག་བ། དཔེར་ན་དེ་ནས་གཞི་དེ་ནས་ད་བྲག་སྡོང་ལྟ་བུ་དེ་ཤིང་གིས་སྟོང་ན། ཤ་པའི་ཤིང་གིས་སྟོང་པ་རྟོགས་དགོས་པ་རེད་ཟེར། ཤུག་པའི་ཤིང་གིས་སྟོང་པ་རྟོགས་དགོས་པ་རེད་ཟེར། དེ་གསུངས་ཀྱི། དེ་གཉིས་སྤྱི་དང་བྱེ་བྲག་ཙམ་གྱི་ཁྱད་པར་ཙམ་ལས་དགག་བྱ་ཁ་སྐད་ལ་མེད་པ་ཅིག་རེད་ཟེར། འོ་དེའི་སྟེང་ནས་འོ་སྤྱིས་སྟོང་པ་ངེས་ན་སྟོང་པ་ངེས་ན་བྱེ་བྲག་གིས་སྟོང་པ་ངེས་ཟེར་བ་དེ་འོ་དེ་ནས་ཅིག་བསམ་བློ་བཏང་དགོས་པ་རེད་ཟེར། དེ་ནས་དཔེར་ན་གཅིག་གི་གཞི་ཀ་བུམ་གཉིས་ལྟ་བུ་དེ་གཅིག་གིས་སྟོང་པ་རྟོགས་ན། བདེན་གྲུབ་ཀྱི་གཅིག་གིས་སྟོང་པ་ཟེར་བ་དེ་མིང་གཅིག་ཟེར་ཡ་མིང་ཟུར་ཐོན་པ་ཡོད་རེད། ད་ཡིན་ན་ཡང་གཅིག་གིས་སྟོང་པ་རྟོགས་ཚུལ་དེ་དང་བདེན་གྲུབ་ཀྱི་གཅིག་གིས་སྟོང་པ་དེ་དགག་བྱ་ཁ་སྐད་ལ་ཡོད་རེད་དེ། བདེན་གྲུབ་གཅིག་དེ་ཉིད་ཁ་སྐད་པ་རེད། དེས་ན་ཁ་སྐད་པ་དེ་དེའི་བྱེ་བྲག་ཏུ་སྤྱིས་སྟོང་པ་ངེས་ན་བྱེ་བྲག་གིས་སྟོང་པ་དེ་ཡོང་ཐུབ་ཀྱི་མ་རེད་ཟེར། ད་དེ་ནས་གཅིག་བཏང་ནས་ཡང་འོ་ཞིབ་ཆ་ཅིག་ཡ་དེ་ནས་གནང་ཤེས་ཡོད་པ་རེད་ཞུ་རྒྱུ་ན་རུང་བ། ད་དེ་ནས་གཅིག་བཏང་ནས་ད་རྣམ་པ་ཆ་ཚང་རང་གི་ད་གོ་ཐུབ་ལྟར་གི་ད་ཅིག་གོ་རིམ་དང་དེ་ནས་ཡག་པོ་ཡོད་པ་ཅིག་ཞུ་ཐུབ་མ་སོང་། ད་ཡིན་ན་ཡང་ང་རང་ད་བྱ་བ་མང་བ་གི་དེ་ནས་གྲ་སྒྲིག་གང་ཞུ་ཐུབ་མ་སོང་། འོ་དེ་ནས་ཅིག་བཏང་ནས་ད་རྣམ་པ་ཐམས་ཅད་འོ་དེ་ནས་བྱུང་གོ་མཚམས་ཟེར། ད་དེའི་སྟེང་ནས་མ་ཞུ་ཁུལ་བྱེད་རྒྱུ་བོ་དེ་ནས་ཡིན། ད་བཤད་སྟངས་ཀྱི་ཆ་ནས་ཡིན་ན་ད་དེའི་སྐོར་ནས་ཧ་ཅང་རང་རང་བསམ་བློ་བཏང་ན་དེ་རྟོགས་དཀའ་བ་དེ་རིང་མང་བོ་ཡོང་འདུག་དེ་མ་ཟད་དཔེར་ན་ཡང་། ཚོས་སྔགས་ཀྱི་སྐབས་ན་དེ་སོགས་ཡང་མེད་དགག་དངོས་རྟོགས་ཀྱི་བློ་དེ་ཡང་ཤུགས་རྟོགས་དེ་ནས་འགྲོ་བ་ན་དེ་རིང་དེ་ཡོང་མིན་དེ་ཡང་སྔགས་ཀྱི་སྐབས་དེ་མང་བོ་ཅིག་གསུང་གི་ཡོད་རེད། དེ་ཚིག་ཟིན་ན་ཡང་དེ་ནས་མང་བོ་ཅིག་ཡོང་གི་ཡོད་རེད། ད་དེ་སོགས་ཡང་བཤད་པ་དང་རྒྱུ་མང་བོ་ཡོང་གི་རེད། ད་ང་ཚོས་སྒོ་རྣམས་སྟོང་པ་ཤིན་ཏུ་གསལ། དེ་མི་སྟོང་པ་ཤིན་ཏུ་སྟོང་པའི་ངང་ནས་ཟེར་བ་དེ་སྟོང་པ་དེའི་ངང་དུ་གནས་བཞིན་པའི་ངང་ནས་འོ་དེ་ནས་ཅི་ཡ་དེ་ནས་ལྷའི་ས་བོན་དང་དེ་ནས་ས་བོན་བསྐྱེད། དེ་ནས་ཡ་དེ་ནས་ཡང་ལྷའི་སྐུ་བྱིན་རླབས་ཀྱི་རྣམ་པ་ལ་སོགས་པ་ལྡང་བ་ན་དེ་ནས་དེ་མ་རྒྱལ་རོང་གིས་ དེའི་ཤུགས་རྟོགས་ཀྱི་བློ་ཡོད་མེད་ད་དེ་ནས་ལ་སོགས་པ་མང་པོ་ཅིག་ཡིན་ཡ། དེ་ནས་ཡང་སྔགས་ཀྱི་སྐབས་དང་མདོ་ཡི་སྐབས་གཉིས་ཀ་མི་འདྲ་ཟེར་གསུང་མཁན་དང་ཡང་འདྲ་བར་བྱས་ནས་དེ་ནས་ཡང་མེད་དགག་དངོས་རྟོགས་བློ་དེ་ཤུགས་རྟོགས་དེ་ནས་མ་ཡིན་དགག་སྒྲུབ་པ་ལ་སོགས་པ་རྟོགས་པ་མེད་ཟེར་མཁན་དང་སྔགས་ཀྱི་སྐབས་དེ་ཡང་མཁས་པ་སོ་སོའི་བཞེད་ཚུལ་མང་པོ་ཅིག་གསུང་གི་ཡོད་པ་དེ་རེད། དེ་ཡང་དེ་ནི་མཉམ་མེད་རི་བོ་དགེ་ལྡན་པའི་ལུགས་ལྟར་གཞིར་བཞག་བྱས་ན་ཡང་འོ་དེ་ནི་སྒོ་ནས་སྔགས་ཀྱི་སྐབས་དེ་ཡང་བཤད་པ་ཅིག་ཡོང་གི་ཡོད་རེད་ཞུ་རྒྱུ་དེ་འདྲ་ཙམ་ཡིན་ན་དེ་མ་གཏོགས་ད། འོ་དེ་ནས་ཞུ་རྒྱུ་མེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་ནས་ད་ང་འོ་དེ་ནས་ཆུ་ཚོད་ཕྱེད་ཀ་ཡན་མི་གཅིག་ད་དྲ་ལམ་ན་ཡོད། དེ་ནས་དྲ་ལམ་མེད་དེའི་བར་དུ་རྣམ་པ་ཚོས་འོ་དྲི་བ་ཟིག་ཡོད་ན་ཡིན་གཅིག་མིན་གཉིས་ད་ཡིག་ཐོག་ནས་གནང་བཞག་ན་འོ་དེ་ནས་ཡང་ཕར་ཞུ་རྒྱུ་དེ་སྟབས་བདེ་བོ་འདུག་དེ་མ་ཡིན་ན་ངག་ཐོག་ནས་ད་ཉན་རྒྱུ་དེ་ཁག་པོ་འདུག་ད་ཉན་ཚར་ཀྱང་ཡང་དེ་ནས་བརྗེད་ཡང་འགྲོ་གི་འདུག་འོ་ཡང་བསྐྱར་ཉན་དགོས་ན་ཡང་མགོ་ནས་རེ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 ་ནས་ཉན་དགོས་འདུག་དེ་དཀའ་མོ་ཅིག་འདུག་དེའི་རྒྱུ་མཚན་གྱིས་རྣམ་པ་ཚོས་དྲི་བ་ཡོད་ན་ཡིག་ཐོག་ནས་གནང་རོགས་གནང་ཞུ་རྒྱུ་དེ།